གླུ་གཞས་ཡིན་པ་ཆ་བཞག་སོང་ན་ང་རང་ཚོ་ད་འདི་མང་པོ་ར་སྦྱིན་པ། རེད་བ། རེད་ཡོང་། ང་རང་ཚོ། རེད་ལ་དངོས་གནས་རེད། ད་ང་ཚོ་ལུས་ཀྱི་སྦྱིན་པ་ཚེ་འདིར་འབྱུང་གི་མ་རེད། རེད་བ། ལུས་ཀྱི་སྦྱིན་པ་རེད་ལ། རེད་བ། ད་སྦྱིན་པ་ཆོག་ཏུ་ཡོད་རེད། ང་ཚོ་གླུ་གཞས་དེ་ཡིན་པ་ཆ་བཞག་སོང་ན། དབྱངས་ཀྱི་སྦྱིན་པ་ཟེར། ངག་གི་སྦྱིན་པ་ཟེར། ཨེ་འདྲ་འགྲོ་གི་རེད། དབྱངས་དང་ངག་གི་སྦྱིན་པ་ཟེར་ཨེ་འདྲ་ཟེར། གང་ལྟར་ཁྱེད་རང་གིས་གལ་སྲིད་གླུ་གཞས་དེའི་སྒང་ལ་ཡ་སེམས་པ་གནས་བྱས་བཟོས་གནང་སོང་། གལ་སྲིད་ཕ་ན་ཉན་ཉན་གྱི་སེམས་པ་དེ་སྤྲོ་པོ་བཟོས་པ་ཡིན་ནའི་རེད། ཡང་མིན་ན་ཁོ་རང་གི་གནས་ཚུལ་དེའི་སྒང་ལ་ཡོད་པ་ཡིན་ནའི་རེད། ཁོ་རང་དགའ་གནང་གི་རེད་བ། སྤྲོ་སྣང་ཅིག་སླེབས་རེད་བ། དེ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད་ཟེར། ཨེ་འདྲ་ཟེར། གང་ལྟར་ང་ལ་ཡ་རྒན་ལགས་རེད་གསུངས། ལགས་འོང་ལགས། ཨེ་འདྲ་ཞིག་ཁྱེར་བ་ཡིན། ཨང་ལགས། ཨ་ནི་ད་ལྟ་ངེད་རང་གི་སྒང་ལ་ཡ་ད་གང་ལྟར་གོམ་པ་སྔོན་ལ་སྤོས་ཚར་མགྱོགས་རྒན་ལགས་ཚོ་ལ་ཡ་ཨ་ནི་གཞས་དེ་ཕུལ་བྱས། ཨ་མདོ་ཁྱེད་རང་ཚོས་མཚམས་མ་བཞག་བྱས། ཨ་མདོ་ང་ཚོ་ལོ་ཆུང་ཚོ་ལ་ཡ་མིག་དཔེ་ལྟ་ཡ་གང་རེད་བ། དངོས་གནས་ལགས་སོ་ལགས་སོ། དངོས་གནས་རེད། ཡ། གཅིག་གཉིས་གསུམ། འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་བཞུགས། ཐུགས་ལྷོད་པོས་ཨོ་ལོ་གཞས་འདི་ལན་གཅིག་གསན་རོགས་གནང་། དམ་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། བསམ་ཚད་འགྲུབ་པ་ཁག་པོ་རེད་དེ། དགའ་བའི་ལས་ལ་སྡུག་རིགས་དགོས། འཇིག་རྟེན་འདིའི་སྒང་སྡུག་བསྔལ་མེད་པའི་མི་གཅིག་ཡོང་མི་སྲིད། རིག་པ་སྒྲིམ་བྱས་ཧུར་ཐག་གནང་། འབྲས་བུས་ཁྱེད་ལ་བསུ་བ་ཞུ། ཞོགས་པ་སྐྱིད་པའི་དུས་ལ་ནམ་ཕམ་བྱས་བྱས་འགྲོ་དུས། རྒྱབ་སྐྱོར་གནང་མཁན་སྙིང་ནས་མ་བརྗེད། དེ་ནི་རང་གི་སྤྱོད་བཟང་། གོམ་པ་དང་པོ་སྤོས་པའི་དུས་ལ་ཚང་མ་ལོ་ཆ་ཚང་པ་ཅིག་ཁག་པོ་རེད། མགོ་སྒུར་ཙམ་ལྕེ་ལེ་ནར་ཙམ་བྱེད་དགོས་བྱུང་ནས་ཐབས་སྐྱོ་པོ་རེད་མ་བསམ། མི་ལབ་པ་དེ་ཚོ་རྣ་ལ་ཉན་ཕན་ཐོགས་པ་འདུག་ཨ་བསམ་ན་ཀླད་པའི་ནང་བཞག་མཐོ་པོ་གྱང་དེ་འཛེག་དགོས་བསམ་ན་སྔོན་ལ་སྐས་འཛེག་བརྟན་པོ་ཅིག་དགོས་རེད། རང་མོས་དགོས་སའི་སྦྱིན་བདག་ཆེན་པོ་ཁོང་ཡས་ལམ་དེ་བརྒྱུད་བྱས་ཡོང་མགྱོགས་རེད། གོས་ཐུང་ད་རེས་གོན་མ་དགོས་རྫབ་པོ་འདུག་ཨ་མ་ལགས་ཀྱིས་རང་གསོས་ཡོད་ནའི་ལས་གོམ་པ་སྤོས་ཤེས་པ་ཙམ་གྱིས་ཆེན་པོ་ཆགས་པ་མཚོན་གྱི་མ་རེད། ཕམ་སྤུན་མཆེད་མེད་པའི་ལུང་པར་སླེབས་དུས་ཟ་མཁས་དང་འཐུང་མཁས་རང་སྣང་གང་ཤར་བསམ་བློ་དེ་ཕར་གཡུག་མུ་མཐུད་འབད་བརྩོན་ཁ་སྙན་པོས་བཏང་གི་བྱུག་དགོས་ཟེར་མཁན་ཡོད་ཚད་ཚང་མ་ཨམ་ཅོག་ཀྲོང་ཀྲོང་མ་བྱེད། མི་དེ་ཚོས་གད་མོ་བགད་ཀྱིན་བགད་ཀྱིན་ཉིན་གཅིག་ར་ནག་པོའི་ཚང་ལ་སྐྱེལ་ཡོང་ཡིས། གད་མོ་བགད་ཤིག་བགད་ཤིག་ནག་པོ་ཚང་ལ་སྐྱེལ་ཡོང་ས།